ཨེ་པོ་རྒན་མོ་ཐམས་ཅད་འགྲོ་ལུགས་ལྟོས་དང་ཅི་ཞིག་ཁབ་འདྲ་ཅིག་ཉོག་བསྡད་གི་ཨེ་འདུག་བསམ་བསམ་ཅིག་ཉོག་བསྡད་པའི་ཚོད་འདྲ་བོ་ཅིག་ཡང་ན་སྤུ་གུ་ཆུང་ཆུང་ཐམས་ཅད་ཞག་གི་སྟེང་དུ་འཇབ་སོང་པ་འདྲ་བོ་དེ་འདྲ་ཡོད་རེད་གསུངས་རེད། འགྲོ་ལུགས་འཇབ་སོང་པ་ལྟ་བུ་འགྲོ་ལུགས་དང་གཉིས་ཀྱི། དེ་མར་སྡོད་པའི་གནས་སྐབས་ན་ས་རྡོ་ཆད་པའི་སྡོད་ལུགས་གསུངས་རེད། ས་སྒྲོ་བ་ནང་ལ་བླུགས། སྦོ་རས་ནང་ལ་བླུགས། དེ་ས་རྒྱ་ལ་ཁུར་འོང་དུས་གང་ལ་རྒྱ་ནས་མར་ལ་ས་དེ་ས་ལ་མར་བོ་འོང་དུས་ཙང་ནས་རིམ་པ་བཞིན་དུ་མར་གཡུག་གི་མ་ར་བའོ་ཟེར་དེ་མ་གི་གཡུག་ཡག་གི་རེད་བ་ས་རྡོ་དེ། དེ་ནས་ས་ལ་མི་གཡུག་ཚར་དུས་དེ་ནས་ས་དེ་ཕྱིར་མར་ཤོང་གི་རེད། དཔེ་དེ་ནང་གི་རྒད་པོ་རྒན་མོ་ཐམས་ཅད་མར་འདུག་འདུག་ག་ལེ་འདུག་གི་བསམ་གི་རེད་དེ། དེ་ནས་གདན་གྱི་སྟེང་དུ་ལ་ཏག་ཏག་ཁྱི་རོགས་བྱས་ན་བླ་མ་དཀོན་མཆོག་རེད་དེ། ཁྱི་རོགས་བྱེད་གི་མ་རེད། ཨེ་ན་གདན་འདུག་གི་སོང་། གདན་གྱི་སྟེང་དུ་ཏག་ཏག་ཞིག་མར་འདུག་ཅིག་བྱེད་དུས་ལྷོ་སེ་བའོ་སེ་ཤོར་འགྲོ་གི་རེད། ཤོར་ཚར་དུས་ཅིག་ལྟ་འོང་དུས་ཁོ་ཅིག་གདན་དེ་གཡས་ལ་ཡོད། ལྐོག་དེ་གཡས་ལ་ལྷག་སོང་ཙང་འདྲ་པོ་དེ་འདྲའི་རེད་ནས་ཡང་ཡང་ནས་ཞིག་གཏོང་ཞིག་དེ་ནས་གདན་གྱི་སྟེང་དུ་ཅིག་ཕར་ནས་གཏོང་ཞིག་དགོས་ཀྱི་རེད་བ། དེ་ནས་ལམ་འགྲོ་རྒྱུག་ན་གདན་གྱི་སྟེང་པ་ན་ལ་ས་རྡོ་དེ་བའོ་སེ་ནས་གཡུག་འོང་པ་ལྟ་བུ་ཅིག་སྟེང་དུ་ཏག་ཏག་ཅིག་ཤོར་རོགས་བྱས་ན་དེའུ་ལམ་འགྲོ་རྒྱུག་རྒྱུ་ཅིག་རེད། ད་དེ་སྡོད་ལུགས་ས་རྡོ་འཕངས་པའི་གི་སྡོད་ལུགས་དང་སང་སང་རེད། གསུམ་པོ་འདི་འཛོམས་པའི་གི་དུས་སུ་ད་ཨ་ཕྱི་ཡིན་ན་འདྲ་ཨ་མྱེས་ཡིན་ན་འདྲ་རྒད་པོ་རྒན་མོ་ཐམས་ཅད་ད་ངོ་མ་ཡིད་ཕངས་པའི་གི་དུས་ཚོད་འདྲ་པོ་དང་དུ་ད་རྒས་ཤིང་འཁོགས་པའི་སྡུག་བསྔལ་ཟེར་བ་དེ་དེ་འདྲའི་ཅིག་རེད་གསུངས་ནས་དེ་རྗེ་མི་ལ་རས་པས་དེ་འདྲའི་གསུངས་འདུག་གསུངས་རེད། གསུམ་པ་གཅིག་དེ་རེད། ཡང་བསྐྱར་གསུངས་འདུག་གི་ནི་ཕྱི་པགས་པ་འདུས་པའི་གཉེར་མ་དང་གཅིག་ནང་ཤ་ཁྲག་ཟད་པའི་འབུ་སྤྱང་འབུ་རྒོད་དང་གཉིས། དེ་ནས་བར་གླེན་ལྐུགས་བན་གླང་ཐང་ཡོད་དང་གསུམ། གསུམ་འདི་གསུམ་འཛོམས་པའི་དུས་ཚོད་ན་ཨ་ཕྱི་མི་སྡུག་བསྟན་པའི་ཁྲོ་གཉེར་ཅན་གསུངས་པ་གཅིག་རེད། ཡང་དེ་ནང་གི་རྒས་རྟགས་གཅིག་ལ་ཕྱི་པགས་པ་ཐམས་ཅད་ཅིག་འདུ་འགྲོ་དུས་གང་ལ་ཕར་གཉེར་མ་རྐྱང་རྐྱང་མ་གཏོགས་མེད་མཁན་ཅན་གྱི་དེ་ཅག་ང་རང་ཚོ་གི་ཅིག་ཇ་ཇ་ཤུག་ཟེར་མཁན་ཅིག་ཡོད་དོ། ཇ་ཤུག་འདྲ་པོ་དང་ཚྭ་བླུགས་ས་དང་ཇ་བླུགས་ས་ཅིག་དེ་ནི་ཅིག་ག་རེ་ཟེར་གི་ར་གི་ར་པགས་འདྲ་ཟོག་གི་པགས་པ་འདྲ་པོ་ཀོ་བ་གི་བཟོས་ཡོད་ཚོ་གཉེར་མ་ཁོ་ན་མ་གཏོགས་མེད་བསྡད་མཁན་འོ་ད་དེའི་བཟོ་འདྲ་ཇ་ཤུག་རྙིང་པ་དང་ཚྭ་ཤུག་རྙིང་པའི་བཟོ་འདྲ་རེད། དེ་ནས་པགས་པ་ཐམས་ཅད་ཅིག་བལྟས་ན་ཅིག་མགོ་ཡར་ཐོན་ནས་བཟུང་སྟེ་མ་གི་རྐང་གི་རྩེ་མོ་ལ་ཐུག་གི་བར་དུ་ལ་ཕར་སོག་ཡིག་བྲིས་ཡོད་ཅིག་འདྲ་པོ། རྒྱ་གར་གི་ཡི་གེ་བྲིས་ཡོད་ཅིག་འདྲ་པོ། རྒྱ་ནག་དང་སོག་པོ་གི་ཡི་གེ་བྲིས་ཡོད་དེ་འདོན་རྒྱུ་ཡོད་ས་རེད་བསམ་བསམ་འདྲ་པོ་གི་གཉེར་མ་ཧྲུག་ཧྲུག་བྱས་ནས་ཆུ་གདུགས་ཀྱི་པགས་པ་འདྲ་པོ་དེ་དེ་འདྲ་རེད་ཡོང་རེད། དེ་འདྲ་འདུག་པའི་དུས་ཚོད་དང་སྐྱེ་ཡི་སོང་རེད། ཕྱི་གི་པགས་པ་ཉམས་ནས། ནང་གི་ཤ་ཁྲག་ཐམས་ཅད་རིམ་པ་བཞིན་དུ་ཅིག་ཟད་ཉམས་རུ་སྟོབས་ཀྱི་སྒོ་ཟད་པའི་གི་འབུ་རྒོད་དང་གཉིས་སོང་སྟེ་ཚིགས་མགོ་ཐམས་ཅད་དུ་ཚིགས་སྒོང་ནང་ལ་རུས་སྒོག་ཡོད་ཚད་ཐམས་ཅད་ཚང་མ་ཕྱི་ལ་ཚུར་འབུར། དེ་ནས་བར་དོ་རུ་ཤ་དང་རྒྱུས་པ་ཡོད་ཚད་ཐམས་ཅད་དུ་ཚང་མ་ད་གི་ཤ་ཐམས་ཅད་ནི་ཕར་སྐམ་ཕར་ཧོབ། དེ་ནས་རྩ་དང་རུས་སྒོག་མ་གཏོགས་མེད་པའི་ཅིག་ཐམས་ཅད་ནི་ཚུར་དུ་ཁྲག་རོ་མེད་བྱས་ནས་ཚུར་འབུར་ནས་ཤིང་སྡོང་རྙིང་པ་གི་གཏད་དགོས་ཀྱི་འདྲ་བོ་འོ་ད་དེ་འདྲ་བོ་རེད་རྒྱུ་རེད། དེ་དང་གཉིས་སོང་རེད། དེ་ནས་བར་དུ་གླེན་ལྐུགས་སོང་དུ་སེམས་ཐམས་ཅད་ཡང་ལྐུགས་པ་ཆགས། དེ་ནས་བན་གླང་སྐུ་གསུང་ལྟ་བུ་དངོས་སུ་རིག་ཡོད་མ་རེད་དེ། ད་ཆ་ཧ་ལམ་འདྲ་བོ་ཅན་གྱི་རྣ་བས་ནི་སྒྲ་མི་ཐོས། མིག་གིས་ནི་དེ་ནས་གཟུགས་མི་མཐོང་། རྒས་ཐིག་ཁོ་ནས་དེ་དེ་ལྟ་བུ་དེ་ཞྭ་ལོང་ཞྭ་བོ་དངོས་སུ་མ་རེད། རྐང་པ་ཆག་ཡོད་མ་རེད། ལག་པ་ཆག་ཡོད་མ་རེད་དེ། ཧ་ལམ་ཆག་སོང་པ་འདྲ་བོ་ཅན་གྱི་དེ་ནས་བེད་སྤྱོད་ནས་བཀའ་གི་རྐང་ལག་ཐམས་ཅད་ཀྱི་བེད་སྤྱོད་ཚད་དེ་བྱེད་མི་ཐུབ་དུས་ཀྱི་ཞྭ་བོ་འདྲ་བོ་ཅན་གྱི། མིག་གིས་གཟུགས་ཚད་ལྡན་མཐོང་མི་ཐུབ་པའི་རྒྱུ་མཚན་གྱིས་ཧ་ལམ་ལོང་བ་འདྲ་བོ་ཅན་གྱི། རྣ་བས་སྒྲ་གསལ་པོ་མི་ཐོས་པའི་རྒྱུ་མཚན་ཧ་ལམ་འོན་པ་ལྟ་བུ་ཅན་གྱི་དེ་འདྲའི་འཛོམས་འོང་རྒྱུ་ཡོད་རེད་གསུངས་རེད། དཔེར་ན་ཕར་བལྟས་ན་ནི་ཐོ་ཡོར་མི་འདྲ་བོ་ཅན་གྱི། དོན་གྱིས་ནི་མིག་གི་ཆ་རྐྱེན་འདྲ་བོ་ཚང་མ་ནི་མ་སོང་པ། བྱ་བའི་དོན་ཡོངས་སུ་རྫོགས་པ་ཚང་བ་དང་བྱ་མི་ནུས་མཁན་ཐོ་ཡོར་ལྟ་བུ་འདུག་གསུངས་རེད། དེ་ལྟ་བུ་གསུམ་ཚང་བའི་གི་དུས་ཚོད་དེ་ལ། དེ་ནི་ཨ་ཞེ་ཡིན་ན་འདྲ་ཨ་མྱེས་ཡིན་ན་འདྲ། ད་རྒད་པོ་སྤོ་སྤོ་རྨོ་རྨོ་ཟེར་གི་རེད། ཡ་དབུས་གཙང་དག་གི་སྤོ་སྤོ་རྨོ་རྨོ་ཟེར་གི་རེད། མ་ཁམས་པ་དག་གི་ཨ་ཞེ་དང་ཨ་མྱེས་ཟེར་གི་རེད། ད་དེ་ནང་གི་ཨ་ཞེ་མི་སྡུག་བསྟན་པའི་ཁྲོ་གཉེར་ཅན་གསུངས་འདུག་ད་སྐབས་དེ་དུས་དེ་ནི་ཤ་ཚ་ཁོག་པའི་ནང་ལ་ནི་སྡུག་བསྔལ་འབའ་ཞིག་པ་དང་གི་རྒྱུ་མཚན་ག་རེ་ཟེར་ན། འདོད་ཆགས་ལ་ནི་རྒས་རྒྱུ་ཡོད་མ་རེད། ཞེ་སྡང་ལ་ནི་རྒས་རྒྱུ་ཡོད་མ་རེད། གཏི་མུག་ལ་ནི་རྒས་རྒྱུ་ནི་དེ་རྒས་རྒྱུ་མེད་ཚར་བའི་རྒྱུ་མཚན་དེ་ལ། མི་ཕོ་གསར་མོ་གསར་ཐམས་ཅད་ཚང་མར་དགོས་རྒྱུ་ཐམས་ཅད་རང་ལ་དགོས་ཀྱི་ཡོད་རེད། ཉན་དགོས་ཀྱི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། འཁྲབ་དགོས་ཀྱི་ཡོད་རེད་དེ། དེ་ནི་ནུས་ནི་ནུས་ཀྱི་ཡོད་མ་རེད། དེ་མི་ནུས་པའི་གི་སེམས་ཁྲལ་སྡུག་བསྔལ་གྱི་སྟོབས་ཀྱི་སྒོ་ནས་དེ་ནི་ཅིག་ངོ་ལ་འཛུམ་ཞལ་བསྟན་རྒྱུ་འདྲ་བོ་དང་། ད་དེ་རིང་སྣང་བ་དྭངས་གི་འདུག་བསམ་པ་ལྟ་བུ་མཐོང་རྒྱུ་ཡོད་མ་རེད། རྟག་པར་རེ་གི་ལ་ཁོང་ཁྲོ་བསྡད་པ་འདྲ་བོ། ངོ་ནག་པོ་ཁྲོ་གཉེར་གྱི་གང་ཚ་བོ་ཅིག་ད་དེ་ནི་ཅིག་ག་རེ་ཟེར་གི་རེད། ཁྲོ་གཉེར་བསྟན་པའི་གི་དཔེར་ན་ཅིག་སངས་རྒྱས་ཁྲོས་སོང་རྒྱུ་འདྲ་བོ་དང་། དེ་ནི་ཡི་དམ་ཁྲོ་བོའི་གི་སྐུ་ལ་བལྟས་དགོས་རྒྱུ་འདྲ་བོ་དེ་འདྲ་ཡོད་རེད། ཁ་གདོང་མིག་བགྲད། ལུས་གཉེར་མ་རྐྱང་རྐྱང་གི་གང་ཚ་སོང་རྒྱུ་དེ་དེ་སོགས་ལྟ་བུ་ཁྲོ་གཉེར་གྱི་ལྟ་བུ་དེ་འདྲ་རེད་གསུངས་ནས། དེ་འདྲའི་འོང་རྒྱུ་དུས་ཀྱི་ཡོད་གསུངས་ནས། དེ་ནི་ཡ་རྗེ་མི་ལ་རས་པས་གསུངས་འདུག་གསུངས་རེད། དེ་ནང་བཞིན་ཅན་གྱི་ནི་ལྕེ་ལ་ཧྲུལ་པོའི་དུག་པོ་དང་ལྕེ་ཡི་ལྕེ། བྲང་ལ་མྱོང་པའི་བཟའ་བཏུང་དང་གཉེན་ཡི་ལྕེ། དེ་ནས་དཔའ་བོ་བཞི་སྦྱོར་གྱི་མ་ས་དང་རྣམ་པ་གསུམ་གསུམ་འདི་གསུམ་འཛོམས་པའི་གི་དུས་ཚོད་ན་ཨ་ཞེ་མི་སྒམ་ཁྱི་སྒམ་གྱི་རྟོགས་ལྡན་མ་ཞེས་གསུངས། མི་སྒམ་ཁྱི་སྒམ་གྱི་རྟོགས་ལྡན་མ་ཞེས་གསུངས་པ་ལྟར་གསུངས་པ་རེད། ད་དེ་རྣམ་པ་གསུམ་དེ་ག་རེ་ཟེར་ན་གན་རྒྱུ་ལུས་ལ་གན་རྒྱུ་གསར་པ་འདྲ་པོ་ཅིག་ཉོས། ག་འདྲས་ཅན་གྱི་ཡག་པོ་ཅིག་གན་གོ་ཡོད་བསམ་ན་ཡང་དེ་ཅིག་རྒད་པོ་རྒད་པོ་རུ་ས་མགོ་རྡོ་མགོ་ག་ན་ཙོག་ཙོག་ཐམས་ཅད་ལ་གྲོ་འདྲེ་ད་ས་རྡོ་ཆད་པ་ནང་གི་ཞིག་ནས་ས་དོག་པོ་ས་རྡོ་གཡུག་དགོས་པ་ནང་གི་དེ་གཡུག་རྒྱུ་རེད་བ། ད་ཙོག་པོ་ནང་དེ་ཡི་རྒྱུ་མཚན་ཐམས་ཅད་གོས་ལོག་ཐམས་ཅད་ཚང་མ་སྐྱིད་པོ་རེད། དྲི་ནག་རེད། དེ་དག་ཐམས་ཅད་རུལ་འགྲོ་སའི་ཅི་གང་ཅི་ཐུབ་གི་མ་རེད། དེ་ནི་ཅི་ཙོག་རེད་ཙོག་ཚད་ཐམས་ཅད་དེ་ལ་འགུལ་ཕར་སྤྲོད་ཐུབ་གི་མ་རེད། གསར་པ་ཁ་སང་ཁེ་ཉིན་ཉོས་ཡིན་བདུན་ཕྲག་གཅིག་རེད་མ་ཟད་སོང་ན་ཁོ་ཅི་ལྗིད་མོ་ཆགས་ཚར་རེད། རུལ་རྡོ་འདྲ་པོ་ཆགས་ཚར་རེད། དེ་ལྟ་བུ་གི་སྟུག་པོ་གི་གོས་ལོག་ཁོ་ན་ལ་ཤོད་རྒྱུ་མ་གཏོགས་གྱུར་པའི་དེ་ནི་བདེ་པོ་མཛེས་པོ་དེ་འདྲའི་ཤོད་གི་སོང་ན་ཡང་ཉོས་ནས་གན་ན་ཡང་དེ་འོང་རྒྱུ་ཅི་ཡོད་མ་རེད་སོང་རེད། ཤོད་པའི་གི་སྐལ་བ་མེད་པ་དང་སྐྱེ་ཡི་སྐྱེ། དོན་ལ་སྙོག་པའི་བཟའ་བཏུང་གསུམ་རེད་གི། ཟ་རྒྱུ་གི་ཟས་གན་རྒྱུ་གི་གོས་ལ་སོགས་པ་ད་ཟ་རྒྱུ་དང་བཏུང་རྒྱུ་དེ་སོགས་ཐམས་ཅད་ཨ་ཕ་ལ་ཡིན། ཨ་མ་ལ་ཡིན། ཨ་མྱེས་ལ་ཡིན། ཨ་ཞེ་ལ་ཡིན། ཞིང་ཞིང་ལྔ་ལྔ་ཐམས་ཅད་བུ་རྒྱུད་བཟང་པོ་ཐམས་ཅད་ཀྱི་སྤྲད་སྟངས་ཤིག་གི་རེད། ཚ་བོ་ཚ་མོ་ཐམས་ཅད་ཟས་གི་རེད། དེ་ཁོ་ལ་ཅི་མྱོང་བཞིན་སྤྱོད་པའི་དབང་པོ་ཤོར་ཚར་དུས་ག་ཚད་ཞིམ་པོ་ཡོད་ན་ཡང་དེ་ཚེ་གྲང་སྐྱོ་མ་གཏོགས་ངལ་བ་མ་རེད་ཟེར། དེ་ནི་ཚ་བོ་ཁ་སྐོམ་འཐུང་ཐུབ་ཀྱི་མ་རེད། གྲང་ཐིག་ཁོ་འོ་གྲང་ཚད་པའི་རྒྱུ་མཚན་ཏོག་ཅིག་ཁོག་པ་ནང་འཛུལ་ཚར་དུས་ནི་ནད་ལྡན་གྱི་རྒྱུར་འགྱུར། འོ་བཟའ་བཏུང་ཐམས་ཅད་དེ་ལྟ་བུ་ཅན་གྱི་རེད། གྲང་ལ་སྙོག་པོ་གི་དེ་ནི་ཡ་བཟའ་བཏུང་ལ་སྤྱོད་རྒྱུ་ཅིག་རེད་མ་གཏོགས་ཅིག་ཞིམ་པོ་ག་ཚོད་སྤྲད་བསྡད་ན་ཞིམ་པའི་ཚོར་བ་མྱོང་ཐུབ་ཀྱི་མ་རེད། མྱོང་བྱེད་ཀྱི་དབང་པོ་ཤོར་ཚར་བའི་རྒྱུ་མཚན་རེད་གསུངས་རེད། དེ་ལྟ་བུ་གཏོང་མ་གཏོང་སྙིང་རྗེ། དེ་ནས་དཔའ་བོར་བཞི་སྦྱོར་གྱི་མ་ས་སོང་རེད། ད་ཉལ་ས་ལྟ་བུ་སོང་ན་གཏོང་ན་ཡང་ཕྱོགས་བཞི་ལ་འདྲིས་འགྲོ་བའི་དོགས་པ་བྱས་ནས་ད་གཡས་ནས་ཚུར་ཤོག་དགོས་རེད། གཡོན་ནས་ཚུར་ཤོག་དགོས་རེད། ལྐོག་ནས་ཡར་ཤོག་དགོས་རེད། མགོ་ནས་མར་ཤོག་དགོས་རེད། ཕྱོགས་བཞི་ནས་ཡར་ཤོག་ཤོག་བྱས་ནས་ཤོག་མ་བསྡད་ན་འབོ་ར་འདྲ་བོ་ཅིག་བཤད་དེ་དེའི་ནང་ལ་དེ་རྒད་པོ་རྒན་མོ་ཐམས་ཅད་བཞག་མ་བསྡད་ན་ད་ཕྱོགས་བཞི་ཤོག་ལ་འདྲིས་འགྲོ་བའི་དོགས་པ་རྡེབ་འགྲོ་བའི་གི་དོགས་པ་བྱེད་དགོས་རེད་བ། དེ་ཡིན་དུས་ཕྱོགས་བཞི་ནས་ཡར་ཤོག་བཞི་བཅུ་པའི་ཤོག་འདི་དགོས་རྒྱུ་ཅན་གྱི་མ་ས་འོ་དེ་སོང་དེ་འཛོམས། དུས་སྐབས་དེ་འདྲའི་ཅིག་བྱུང་རྒྱུ་ཡོད་རེད་གསུངས་རེད། གསུངས་འདི་གསུངས་འཛོམས་པའི་གི་དུས་ཚོད་འདི་ན་ལ་དེ་ནི་ཨ་ཞེ་མི་སྒམ་ཁྱི་སྒམ་གསུངས་དུས་གང་ལ་མི་སླེབས་ན་མི་གི་ཕི་སྐྱེས་ཁོ་ཅིག་སུ་གཅིག་གི་རྩ་རོགས་གསུང་རོགས་བྱེད་གི་མ་རེད། རྒན་ནི་ཕར་ལ་རྫི་སྒམ་རྒྱུག་འགྲོ་གི་རེད། ཁྱི་སླེབས་ན་ཁྱི་གི་སྒམ་རྒྱུག་འགྲོ་རེད། སྒམ་འོང་པའི་གནས་སྐབས་ནི་ཁོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་ནང་གི་ཚུལ་གི་ཉོན་མོངས་དུག་ལྔ་དུག་གསུམ་ནི་རྒས་རྒྱུ་མེད་པའི་རྒྱུ་མཚན་གྱིས་དེ་ནི་ཁོང་ཁྲོ་ལང་ལང་པ་རེད། མི་དགེ་བ་ང་སྒམ་སོང་བརྙས་བཅོས་གཏོང་གི་ད་སྡུག་མཐའ་མ་ཁྱི་ཤི་བོ་སྒམ་སོང་བསམ་སྟེ་དེ་ནི་ཅི་ཞེ་སྡང་ལང་གི་རེད། ཁོང་ཁྲོ་ལང་གི་རེད། དེ་སྡུག་བསྔལ་གྱི་སྣེ་པོ་གྱུར་པ་རེད་མ་གཏོགས་ཕར་ཅི་ཞེ་སྡང་ལང་ས་ལས་སྨྲ་དགོས་བསམ་ན་སྨྲ་ཐུབ་གི་མ་རེད། རྒྱབ་དགོས་བསམ་ན་རྒྱབ་ཐུབ་གི་མ་རེད། དེ་ནུས་པ་ཐམས་ཅད་ཟད་ཚར་བ་སོང་རེད། ཨ་ཞེ་མི་སྒམ་ཁྱི་སྒམ་གི་ད་དེ་ནི་ངོ་མ་ཕར་བལྟས་དགོས་པ་ཡིན་ན་ངོ་མ་རྟོགས་ལྡན་རྒད་པོ་གྲུབ་ཐོབ་དེ་སོགས་ཐམས་ཅད་འདྲ་བོ་ཅན་གྱི་གཙང་བཙོག་བཟང་ངན་ཐམས་ཅད་དང་བྲལ་ཚར་བའི་གི་གཉིས་འཛིན་གྱི་རྟོག་པ་ཐམས་ཅད་དབྱིངས་སུ་ནུབ་ནས་ཟག་མེད་ཀྱི་རྟོགས་པ་མངོན་དུ་གྱུར་ཚར་ནས་འཁོར་འདས་གཉིས་མེད་ཀྱི་དོན་ཐམས་ཅད་དེ་མངོན་དུ་གྱུར་ཚར་ནས། དེ་ནི་དེ་ཚར་བའི་རྒྱུ་མཚན་གྱིས་འཁོར་འདས་གཉིས་པོ་ལ་བཟང་ངན་བླང་དོར། བཟང་ངན་མཉམ་པ་ཉིད་དུ་རྟོགས་པའི་གི་ལྟ་བ་མངོན་དུ་གྱུར་ཚར་བའི་རྒྱུ་མཚན་གྱིས་སྤྱོད་པ་ལ་བླང་དོར་དང་གཙང་བཙོག་འཛེམ་བག་ཟེར་གྱི་གཏན་ནས་མེད་དགོས་པའི་གི་རྟོགས་ལྡན་ལྟ་བུ་ཅན་གྱི་ཁ་ཧོང་ཙི་ཕར་བལྟས་ན་དེ་ལྟ་བུ་ཅན་གྱི་ཡོད་རེད་གསུངས་པ་ཅན་རེད། ད་དེ་ནང་གི་གཅིག་གི་དེ་ནས་མ་དཔལ་སྤྲུལ་ཚང་གིས་དེ་ནས་འོ་མི་ལ་རས་པས་གསུང་རྒྱག་རྒྱུ་ཅན་གྱི་དོན་དག་དེ་ལ་ཡང་ཚིག་འགྲེལ་རྒྱག་གི་འདུག་ཞེས་གསུངས་པ་ལྟར་གསུངས་རེད། ལྡང་བའི་ཚེ་ན་རང་བཞིན་གྱིས་ནི་འཕྲལ་དུ་ནི་ལྡང་མི་ནུས་པར་ལག་པ་གཉིས་ཀ་ས་ལ་བཙུགས་ནས་དེ་ནི་ས་སྲ་བ་ལས་སྟོད་ཕུ་དང་ཕུར་པ་ཡར་ཕུད་བསྡད་པ་ལྟ་བུ་ཞིག་ནས་ཕར་མི་གཅིག་གིས་བལྟས་ན་མི་རྒད་པོ་རྒན་མོ་ཕུ་འདི་གི་ཕུར་པ་འདྲ་ཅིག་ཡར་ཕུད་འདུག་གི་ཨེ་འདུག་བསམ་བསམ་འདྲ་བོ་ཞིག་དེ་ཡར་ལོག་ཡར་ལྡང་ཡོང་གི་རེད་གསུངས་རེད། ལྡང་ལུགས་དེ་དང་གཅིག་གིས། ཕར་འགྲོ་བའི་ཚེ་ན་ནི་སྐེད་པ་ནི་སྒུར་སྒུར་སེ་བུད་ཚར་བ། དེ་ནི་མགོ་བོ་གི་སྟེང་མི་ནུས་ཁྱེད་ཀྱི་སྒུར་སྒུར་བྱས་ནས་གང་བུ་གི་མདུན་ཕྱོགས་ཐམས་ཅད་མྱུར་དུ་འགྲོ་མི་ཐུབ། ག་ལེ་བྱས་ནས་འཇབ་བསྡད་པ་ལྟ་བུ་ཅིག་མི་ནུས་པས་ན། ད་བུའི་དཔེར་ན་སྤུ་གུ་ཆུང་ཆུང་གི་ཞྭ་བཟང་དགའ་གི་ཞི་བཟང་དགའ་གི་ཟེར་ཞྭ་བཞི་བསྟན་དོ་ལ་དེ་འཇབ་བསྡད་པ་ལྟ་བུ་གི་འགྲོ་ལུགས་དང་གཉིས་གསུངས་པ་རེད། དེ་ནས་མར་སྡོད་པའི་གི་ཚེ་ན་ནི་རྐང་ལག་གི་ནི་ལྷུ་ཚིགས་ཐམས་ཅད་ན་བས་ན་ནི་དལ་བུས་ག་ལེ་བྱས་ནས་གདན་གྱི་སྟེང་དུ་ལ་ཙུག་ཙུག་ཞིག་མར་བསྡད་ཐུབ་གི་མ་རེད་བ། ཧ་ལམ་གདན་གྱི་ཕྱོགས་ཕྱོགས་ཀྱི་སྟེང་ཕུ་ན་ལ་ལུས་པོ་དེ་སླེབས་ཏེ་སོང་རེད་ན་དྲའོ་ཟེར་མར་ཤོད་བཞག་དུས་ཀྱང་ས་རྡོ་འཕངས་བཞག་པ་འདྲ་བོ་དེ་དེ་མ་གཏོགས་བསྡད་ཐུབ་གི་མ་རེད་སོང་རེད། སྡོད་མི་ནུས་པས་ནི་ལུས་ཀྱི་ནི་འཇིགས་པ་དེ་ས་རྡོ་ལམ་ཆད་ནས་སྡོད་པ་དེ་ལམ་ཆད་ནས་ས་ལ་ཟག་སོང་པ་ལྟ་བུ་ཧྲོ་ཟེར་ཤོད་འགྲོ་གི་རེད་སོང་རེད། བྱས་པ་དེ་བཞིན་བཞིན་སྡོད་སོང་རེད། ལུས་ཀྱི་ཤ་ཟད་པས་ནི་པགས་པའི་གི་ཕྱིར་འདུས་ཏེ་དེ་ནི་ལུས་དང་ནི་ ཁ་ངོ་ཐམས་ཅད་དེ་གཉེར་མས་གང་ཚར་རེད་གསུངས་ཏེ། ལུས་ཀྱི་མགོ་མཇུག་བར་གསུམ་མེད་པ་ཐམས་ཅད་གཉེར་མས་གང་ཚར་རེད། ད་གཞན་དག་ཐམས་ཅད་ཅིག་གོས་ལོག་འདྲ་ནང་བཏུམས་བཞག་དེ་མཐོང་གི་མ་རེད་བ། མ་གཏོགས་མཐོང་ན་ཚང་མ་གཉེར་མ་མ་གཏོགས་ཡོད་མ་རེད། དེ་མཐོང་ས་དེ་ད་ངོ་ལེབ་ལེབ་དེ་སྐྱིད་པོ་ཡིན་དུས་ཐོད་པའི་གི་སྟེང་ནས་མར་དེ་ཅིག་བརྩིས་ན་ཅིག་རྒྱ་ཡིག་སོག་ཡིག་འདྲ་འདོན་ཆོག་སར་སོང་སོང་འདྲ་བོ་དེ་བསྟན་ཡོང་གི་རེད་བ། དེ་ལྟ་བུའི་གཉེར་མས་གང་སོང་རེད། ནང་གི་ཤ་ཁྲག་གིས་བྲིས་པས་ནི་རུས་པའི་གི་ཚིགས་ཐམས་ཅད་ནི་མངལ་དེ་ནི་འགྲམ་རུས་དང་ལྷུ་མགོ་ཐམས་ཅད་ནི་ཕྱི་ལ། གཞན་ཤ་དུས་སུ་ཡོད་དགའ་བ་ཅིག་གི་གཞན་པའི་གི་ཤ་ཁྲག་ཐམས་ཅད་ནི་ཟངས་ཟད་ཚར་ཏེ་སྐམ་མེད་པར་ཆགས་ཚར་བ་ཅན་གྱི་རེད། ཕར་གི་ཧོབ། ཤ་ཡོད་ཚད་ཐམས་ཅད་ནི་ཕར་སྐམ་སྐམ་བྱས་པས་ནི་ཕར་ཧོབ། རུས་མགོ་དང་ཚིགས་མགོ་ཐམས་ཅད་དེ་འགྲམ་གི་འགྲམ་རུས་ལྟ་བུ་དེ་དཔྱི་མགོ་དང་ལྷུ་ཚིགས་པུས་མོ་ལ་སོགས་པ་ཐམས་ཅད་རུས་སྒང་ཐམས་ཅད་ནི་ཕྱི་ལ་འབུར། འབའ་འབུ་ཤ་ཤོང་མ་བུ་དེ་ལེ་བར་གི་ཚུལ་དུ་དེ་ནི་ལ་ཏི་གཏུག་ས་ཙམ་མེད་མི་ཆགས་འགྲོ་གི་རེད་གསུངས་རེད། ཡིད་ཀྱི་དྲན་པ་ཉམས་པས་ན་གླེན་ལྐུགས་དང་ནི་འོན་ལོང་དུ་གྱུར་ནས། དཔེར་ན་འོན་པ་ལྟ་བུ་དང་ལོང་བ་ལྟ་བུ་སོགས་ནི་སེམས་མི་གསལ་ཞིང་ནི་ཐོ་ཡོར་རེ་སྡོད་གསུངས་རེད། དཔེར་ན་མིག་ལྟ་བུ་ཅན་གྱི་ཐོ་ཡོར་བཙུགས་རྒྱག་པ་ལྟ་བུ་ཅིག་མ་གཏོགས་མི་ཚད་ལྡན་ལྟ་བུ་གིས་དེ་ལས་བྱེད་མི་ཐུབ་པ་ལྟ་བུ་རེད་གསུངས་རེད། ལུས་ཀྱི་དེ་སྟོབས་ཉམས་ཤིང་འཛིན་འདོད་ཀྱི་ནི་གནས་སྐབས་དེ་ནི་ཉམས་པས་ན་གོས་ཐམས་ཅད་ནི་སྐེ་ལ་ཧྲུལ་གསུངས་རེད། གོས་ལོག་གཙང་མ་གཙང་མ་ཅིག་དང་གསར་པ་ཅིག་ཉོས་ནས་སྤྲད་བཞག་ན་དེ་ཞག་པོ་བཞི་ལྔ་ལྔ་དྲུག་ཚར་བདུན་ཕྲག་ཚར་མ་གཏོགས་སྒུག་མ་རེད། དེ་ཁོ་ཅིག་རྩ་ཚོགས་ནས་རྒྱ་ཅིག་ཅོག་ཡས་ཚེ་ཚང་མ་དེ་ལ་གོས་ནས་ཧྲུལ་སོང་པ་ལྟ་བུ་སྐྱི་མོ་སྒྱི་མོ་ཆགས་འགྲོ་གི་རེད་གསུངས་པ། དེ་ནི་གཙང་སྦྲ་ནི་ཐུབ་གི་མ་རེད། འཁྲུ་ནི་ཐུབ་གི་མ་རེད་བ། དེ་ནི་ཟས་སྐོམ་གྱི་ནི་ལྷ་དགའ་ལ་ནི་སྤྱོད་ཀྱི་ནི་སྐྱེས་པའི་གི་རོ་མི་སོགས་པས་ན་ཟས་ཐམས་ཅད་ནི་བྲང་ལ་ཉོག་གསུངས་དུས་གོང་ནས་ཞིམ་པོ་ལྟ་བུ་དེ་ད་བུ་རྒྱུད་བཟང་པོ་དང་ཚ་བོ་ཚ་མོ་བཟང་པོ་དེ་འདྲ་ཡོད་ན་ནི་ཅིག་ཟ་རྒྱུ་འཐུང་རྒྱུ་ཅི་དྲག་དྲག་འདྲ་བོ་སྤྲད་ཁང་ཞིག་གི་རེད། དེ་ཁོ་ལ་མྱོང་བཞིན་གྱུར་པའི་གི་སྐྱེ་ཡི་དབང་པོ་རང་ས་ནས་ཉམས་ཚར་བའི་རྒྱུ་མཚན་ཞིག་དེ་གྲང་མོ་དང་ཧྲུལ་པོ་དེ་འདྲའི་ལྟ་བུ་ཅིག་མ་གཏོགས་གྱུར་པའི་གི་ཅིག་ཞིམ་པོ་ཅིག་མཐོང་ཡིན་བསམ་པའི་ཞིམ་ཞིམ་མངར་མངར་གི་འཚོ་བ་ལ་སྤྱོད་ཐུབ་གི་མ་རེད་གསུངས་རེད། དེ་ནས་ལུས་པོ་དེ་དག་ཐམས་ཅད་ལོ་རེ་ནས་ལོ་རེ་ནས་ཇེ་ལྕི་ལྕི་སོང་ནས་ལྕི་བས་ན་གང་ལྟར་བྱས་ཀྱང་ནི་མི་བདེ་བས་ན་ཕྱོགས་བཞིར་སྡིག་པ་བྱེད་མཁན་ལུས་དུས་རྒྱུན་དུ་མ་ནས་ལྡང་མི་ནུས་གསུངས་ཏེ། ཕྱོགས་བཞི་ལ་འགྲིལ་འགྲོ་དེ་དང་བསྡད་འགྲོ་དང་འདྲ་པོ་དེ་འདྲའི་གི་དོགས་པ་བྱས་ནས་ཕྱོགས་བཞི་ག་ནས་ཡར་ར་ར་བྱས་ནས་དེ་ཕྱོགས་དགོས་མཁན་གྱི་དེ་འདྲའི་གི་ཉལ་ས་དང་མལ་ས་ནང་ལ་བསྡད་དགོས་ཀྱི་རེད་གསུངས། དེ་བས་ཚེ་ན་ཤི་བའི་གི་རྒྱུ་ལུས་དགོས་པས་དེ་ནང་དུ་ཡིད་ཕངས་ཀྱི་སྡུག་བསྔལ་ནི་ཆེ་གསུངས་རེད། དེ་ནས། གོང་ནས་ཞུས་པ་ནང་གི་ནང་གི་ཅི་སེམས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་སོགས་ནི་ཁོ་རྒས་རྒྱུ་རྒུད་རྒྱུ། རྒས་རྒྱུ་རྒུད་རྒྱུ་མེད་པའི་རྒྱུ་མཚན་གྱིས་གཞན་པའི་དུས་སུ་ཅི་དགོས་པ་ལྟ་བུ་ཞིག་ད་རུང་དགོས་སྣང་ཤར་གི་རེད་དེ། དེ་ལུས་ཀྱིས་ནི་མི་འཇོན། དབང་པོ་གིས་ནི་མི་ནུས། དེ་ནི་ནུས་པ་ཐམས་ཅད་ཤོར་ཚར་དུས་དེ་ནི་སྡུག་བསྔལ་ཁོ་ནའི་རྒྱུ་མ་གཏོགས་འགྲོ་རྒྱུ་ཡོད་མ་རེད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་བཞིན་རས་ཀྱི་ནི་མཛེས་བཀྲག་ཐམས་ཅད་ཉམས་ནས་ཟེར་ནས་སྡོང་པོ་གཞན་ཤ་ཆགས་པའི་དུས་སུ་ན་གཞན་ནི་ད་ཕོ་གསར་མོ་གསར་ཁོ་ན་གཅིག་མཛེས་གཉིས་མཛེས་ལྷ་ལ་འགྲན་ཐུབ་ས་བསམ་པ་ལྟ་བུ་ཅིག་ཡོད་པ་ཡིན་ནའང་ཐམས་ཅད་ཚང་མ་ཟད་དེ་ཉམས་ཚར་རེད། ད་པགས་པའི་གི་གཉེར་མ་མོ་ཁོ་ན་མ་གཏོགས་མེད་པ་ཡིན་དུས་ནི་ད་མཛེས་ཤིང་ལྟ་ན་སྡུག་པའི་གི་དུས་སུ་ཇི་ལྟར་མཛེས་ཚད་ཐམས་ཅད་རྒས་ཤིང་འཁོགས་པའི་དུས་སུ་གཉེར་མའི་གི་རྒྱུ་མ་གཏོགས་དེ་ནི་ཡོད་མ་རེད། དེ་ཡིན་དུས་ཇི་ལྟར་མཛེས་ཚད་ཐམས་ཅད་གཉེར་མའི་གི་རྒྱུ་ཁོ་ན་ཡིན་པས་ན་གཉེར་མ་མང་བ་དེ་མི་སྡུག་པའི་ཁྲོ་གཉེར་བསྟན་པ་ལྟ་བུ་རེད་གསུངས་རེད། དེ་ནས་ཀུན་གྱིས་བརྙས་བཅོས་བྱེད་ཀྱི་ཐོག་ཏུ་སྒང་ནས་སོང་ཉོ་གདོང་ནས་མི་ནུས་པས་ད་གཙང་བཙོག་མེད་པ་རྟོགས་ལྡན་ལྟར་འདོད་པ་སོགས་ཡིན་ཞིང་གསུངས་ཏེ། ཁྱི་མི་དགོས་མི་མི་དགོས་ཁྱི་ཤོག་སྒམ། དེ་ནས་བརྙས་བཅོས་བྱས་བུད་འགྲོ་གི་རེད། དེ་ནས་སེམས་ནང་གི་ན་ཟུག་ནི་བཟོད་ཐུབ་གི་མ་རེད། ཁོ་སེམས་འདུ་བྱེད་གཅོད་པའི་དང་། སེམས་འདུ་བྱེད་གཅོད་པ་གི་ཆགས་སྡང་རྨོངས་གསུམ་འདུ་བྱེད་གཅོད་པའི་དམ་པའི་ཆོས་དང་ལྡན་ལྡན་པའི་འཁོར་འདས་མཉམ་པ་ཉིད་དུ་རྟོགས་ཚར་མཁན་བཟང་ངན་གཉིས་སུ་མེད་པ་དེ་རྟོགས་པའི་ལྟ་བ་ཀློང་དུ་གྱུར་ཚར་མཁན་གྱི་སྤྱོད་པ་ལ་བཟང་ངན་དང་བླང་དོར་གཉིས་སུ་མེད་པའི་གི་གྲུབ་ཐོབ་དེ་འདྲ་ཅན་གྱི་དངོས་སུ་ཡིན་ན་དང་དེ་ཁྱད་པར་རྩ་ནས་མེད་མཁན་རེད་དེ། དེ་དེ་འདྲ་ནི་མ་རེད། ཕར་བལྟས་ན་ནི་རྟོགས་ལྡན་ཡིན་ཁ་ཁ་འདྲ་ཅིག་ཡོད་རེད་དེ། དོན་གྱི་སེམས་ནང་ནས་རྟོགས་ལྡན་དེ་ཅི་འདྲ། རྟོགས་ལྡན་དེ་ལ་ནི། དོན་གྱི་གནས་ལུགས་ལ་བཟང་ངན་གཉིས་སུ་མེད་པའི་དོན་རྟོགས་པ་མངོན་དུ་གྱུར་ཚར་རེད། འཁོར་འདས་ལ་བཟང་ངན་དང་གཙང་བཙོག་གཉིས་སུ་མེད་པའི་དོན་རྟོགས་པ་མངོན་དུ་གྱུར་ཚར་རེད། དེ་གྱུར་པའི་གདེང་ཚོད་དེ་ལ་ལྡན་པའི་རྒྱུ་མཚན་གྱིས། སྤྱོད་པ་ཐམས་ཅད་ལྟ་བའི་གདེང་དེ་གི་སྲོག་ཡོངས་སུ་འཕྲོག་ཚར་བ་ཅན་གྱི་ནི་སྤྱོད་པ་ལ་བླང་དོར་རྩ་ནས་མེད་མཁན་གྱི་ངོ་མ་དོན་དུ་ལྡན་པ་ཅན་གྱི་དེར་དོན་གྱི་གནས་སྟངས་དང་ལྡན་པའི་སྤྱོད་ཐུབ་མཁན། དོན་དང་གནས་སྟངས་དང་མཐུན་པའི་རྟོགས་ཐུབ་མཁན། རྟོགས་པ་མངོན་དུ་གྱུར་ཐུབ་མཁན་གྱི་དེ་གི་ལྟ་བའི་གི་སྲོག་ཡོངས་སུ་འཕྲོག་ཐུབ་པ་ཅན་དེ་འདྲ་ཡིན། དེ་ནི་རྟོགས་ལྡན་ཚད་ལྡན་རེད། རྒད་པོ་རྒད་མོ་ནང་ནས་རྟོགས་ལྡན་ཚད་ལྡན་གང་ཡིན་ཕར་བལྟས་ན་ནི་གཅིག་ཕོ་རྒད་པོ་འགོང་མོ་རྒད་པོ་འགོང་འོ་ཡ་བྱ་བཞི་སྲོག་ཆགས་དང་བཅས་ཀྱི་བརྙས་བཅོས་ནང་གི་ཞིག་རྫུན་པོ་ཞིག་བུད་འགྲོ་གི་ཡོད་རེད་དེ། དེ་ནང་ལོགས་ལ་བལྟས་ན་ནི་ཅི་ལ་འདྲ། དེ་ནི་ནང་ལོགས་ཆགས་སྡང་རྨོངས་གསུམ་ནི་ཆ་ཚང་དུག་ཆུ་བཞིན་དུ་འདོད་ཆགས་ནི་ཡོད་རེད། ཞེ་སྡང་ནི་ཡོད་རེད། གཏི་མུག་ནི་ཡོད་རེད། ཕྲག་དོག་ནི་ཡོད་རེད། ང་རྒྱལ་ནི་ཡོད་རེད། དེའི་སྟོབས་ཀྱི་སྒོ་ནས་ཅིག་དུག་ཆུ་ཁོག་ཁོག་འདྲ་པོ་རེད་ཡོད་རེད། དེ་ཡོད་ན་ཕྱི་ལུས་ཀྱིས་མི་ནུས་ཚར་དུས་དེ་ནི་ཅི་དེ་དག་ཐམས་ཅད་སྡུག་བསྔལ་ཁོ་ནའི་རྒྱུ་དུ་འགྲོ་དགའ་རྒྱུ་ཅིག་དེ་འདྲ་རེད་གསུངས་རེད། ཡེ་ཤེས་རྒས་པའི་སྡུག་བསྔལ་མི་བཟད་པ་ནི་འཆི་བ་སྨད་ཡང་གསུངས་ཏེ། ད་དེ་ལྟ་བུ་ཅན་གྱི་རེད། དེ་ལྟ་བུ་མ་ཟད་དཔལ་སྤྲུལ་རིན་པོ་ཆེ་གོང་རིགས་ཀྱིས་ད་ནི་ད་གཏམ་ཚོགས་གཏམ། པདྨའི་དགའ་ཚལ་ནང་ལོགས་ལ་གསུངས་ཡོད་རེད་བ་ཅིག་ལག་ལ་རྒྱུག་པར་མ་འཆའ་ཡང་། སྒོ་ཁྱི་བཙན་པོ་འདི་ལ་མེད། མགོ་ལ་ཚ་རྒྱ་མ་བཞེས་དང་། སྒོ་ལྕགས་བ་མོ་འདི་ན་མེད། དེ་ནི་ག་རེ་གསུངས་ཡོད་རེད་གོ། འོ་གོམ་པ་ལྡིང་ལྡིང་མ་སྤོ་ཡང་། གྲོ་ག་འཁྲབ་ས་འདི་ན་མེད་གསུངས་ཡོད་རེད་བ། དཔེ་དེ་ནང་གི་ཅིག་ཕ་རྒད་པོ་རྒད་མོ་དང་ཅིག་གོམ་པ་ལྡིང་ལྡིང་སྤོ་སྟངས་ཅིག་བལྟས་ན་ནི་ཧ་ལམ་འདི་དེ་རིང་གྲོ་ག་ཅིག་འཁྲབ་གྲོ་ཅིག་རྡུང་གི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་གི་བཟོ་འདྲ་ཡོད། གྲོ་ཅིག་ལྡང་ཁོ་ལྡིང་ལྡིང་མ་སྤོ་རང་སྤོ་རྐང་ལག་རྐང་བཞི་དང་ཅིག་ས་ཆོད་གི་ཡོད་མ་རེད་བ། འགྲོ་ཐུབ་གི་ཡོད་མ་རེད། འོ་དེ་རེད་མ་གཏོགས་གྲོ་ག་འཁྲབ་རྒྱུ་མ་རེད། མགོ་ལ་ཚ་ག་བྱས་ནས་བ་མཆོག་སྒོ་ལྕགས་བ་མོ་ལ་སྐྲག་ནས་དེ་ནི་མགོ་ལ་ཚ་ག་བྱེད་རྒྱུ་མ་རེད་དེ། དེ་མགོ་ལ་སྤུ་ནག་ནག་ཟེར་གི་རྐང་གཅིག་མེད་མི་རེད། ལུག་གི་སྤུ་ནང་གི་རེད། དེ་མགོ་གི་སྐྲ་ཐམས་ཅད་བསྲེགས་ནས་དཀར་རེ་ལས་ངང་རེ་ལས་ལུག་གི་འདྲ་བོ་རེད་ཚར་རེད་མ་གཏོགས་མགོ་ལ་ཚ་ག་བྱེད་བསྡད་རྒྱུ་ཅི་མ་རེད། དེ་དེ་གི་ཕར་བལྟས་ན་ནི་གཅིག་མི་གཅིག་གིས་བལྟས་ན་ཕ་འདི་གི་གཅིག་ཟ་སྤྲོད་འདྲ་བོ་གཅིག་མགོ་ལ་ཚ་ག་བྱེད་རྒྱུ་གཅིག་ཨེ་ཡིན་བསམ་བསམ་འདྲ་བོ་རེད། དེ་འདྲ་གཅིག་ཡིན། འོ་རྒས་ཐེ་ཁོ་ནི་མགོ་ལ་སྤུ་ནག་པོ་མེད་མི་ཆགས་སོང་བ་རེད། དེ་ནང་བཞིན་གྱི་ཀ་ཧོང་སྐྱེས་བལྟས་ན་ལག་ཕ་གིར་རྒྱུག་པ་ཆེན་པོ་ཅིག་ཁུར་སྟངས་བལྟས་ན་ཕ་གི་གི་ཁྱི་ཅིག་རྡུང་གི་མེད་འགྲོ་བསམ་བསམ་ལྟ་བུ་རེད། ཁྱི་ཅིག་ལྡང་ཁོ་རྒས་ཐེ་ཁོ་ནི་རང་གི་ལུས་ཡང་རྐང་པ་གཉིས་ཀྱི་སྟེང་དུ་ཡར་ཁུར་ཐུབ་ཀྱི་ཡོད་མ་རེད། དེ་ཁུར་མི་ཐུབ་པའི་རྒྱུ་མཚན་གྱིས་དཔའ་སྟེང་དེ་ནི་རྒྱུག་པ་བཙུགས་ནས་འགྲོ་སྟངས་བྱེད་དགོས་རེད་མ་གཏོགས་ཁྱི་རྡུང་གི་ཆེད་དུ་ལ་བཟོ་ལྟ་སྟོན་དགོས། ཁྱི་རྡུང་གཅིག་གི་གྲ་སྒྲིག་བྱེད་དགོས་ཡོད་མ་རེད་དེ། དེ་གྲ་སྒྲིག་བྱས་པའི་བཟོ་འདྲ་བོ་ད་དེ་འདྲ་བོ་རིག་རྒྱུ་ཡོད་ཚུལ་གསུངས་པ། འོ་དེ་ལྟ་བུ་ཅན་གྱི་རེད། ད་ངས་ཀྱི་ཁོག་པ་ཟད་པའི་དུས་སུ་དེ་འདྲ་ཅིག་བྱུང་རྒྱུ་ཡོད་གསུངས་པ་རེད། རྒས་པའི་སྡུག་བསྔལ་མི་བཟོད་པས་ནི་འཆི་བ་སྨྲས་ཡང་གསུངས་རེད། དེ་མི་ཁ་ཤས་ན་ནི་ད་རྒས་ཐེ་དེ་ཁོ་རྒས་པའི་གི་སྡུག་བསྔལ་ཐམས་ཅད་དང་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ཟེར་མཁན་དེ་བཟོད་མི་ཐུབ་པའི་རྒྱུ་མཚན་ང་མ་ཤི་རོགས་བྱས་ན་བསམ་པ་ལྟ་བུ་ཅིག་མ་མགྱོགས་པ་ཤི་རོགས་གྱིས་སུ་གསོལ་འདེབས་སྨོན་ལམ་བྱེད་མཁན་དེ་འདྲ་ཡོད་གསུངས་རེད། སྨྲས་ཡང་དེ་གི་དུས་སུ་མ་བབ་བར་དུ་ཤི་རྒྱུ་ཅི་ཡོད་མ་རེད་གསུངས་རེད། ད་འདི་གི་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་འདི་ང་རང་ཚོ་དམ་པའི་ཆོས་འདི་གི་བཀའ་དྲིན་ལ་བརྟེན་པའི་ངོ་མ་མི་འདྲ་བ་ཅིག་རེད། གང་ཡིན་ཟེར་ན་ང་རང་ཚོ་གཅིག་ཚེ་འདི་དང་ཕྱི་མ་གི་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་ཡོད་ཡོད་པ་ཤ་སྟག་ང་རང་བོད་པ་ཚོ། ཚེ་ཕྱི་མའི་གི་ཡུལ་སུ་ལ་འགྲོ་བའི་དུས་སུ་ནི་དམ་པའི་ཆོས་འདི་ཡོད་པ་འདི་གི་ཕན་བྱེད་སྤྱོད་པ་དམ་པའི་ཆོས་འདི་མ་གཏོགས་མེད་པ་ཐག་ཆོད་པ་ཅན་གྱི་དམ་པའི་ཆོས་འདི་ཡོད་ན་ང་ལ་ཕན་ངེས་པ་ཅན་ཡིན་བསམ་པའི་གི་ཐག་ཆོད་ཀྱི་གདེང་ཚོད་དེ་ཡོད་ཡ་དུས། དེ་རྒད་པོ་རྒན་མོ་ཐམས་ཅད་ཀྱི་ཉི་མ་རེ་རེ་ལ་ང་དེ་རིང་ཤི་མ་སོང་ན་ངས་མ་ཎི་ཁྲི་སྐོར་བྱས་ཚར་ན་སྐྱོར་ཚར་ན་སང་ཉིན་ཤི་ཚར་བའི་རྗེས་སུ་ང་རང་ལ་ཕན་ངེས་ཅན་ཡིན་བསམ་ནས། ད་དེ་ལ་ཡིད་ཆེས་བརྟན་པོ་ཅིག་ཡོད་ཡ་དེ་དེ་ནས་ཅིག་ཉི་མ་རེ་རེ་ལ་མ་ཎི་ཁྲི་སྐོར་རེ་རེ་ཙམ་ཚར་སོང་ན་བསམ་པའི་དེ་ལ་རེ་བ་ཅིག་བརྒྱབ་ནས། དེ་ནས་ཅིག་སྡུག་རུ་བྱེད་རོགས་བྱེད་ཐུབ་མཁན་གྱི་རིགས་དེ་ཚོ་ཐམས་ཅད་ད་ང་འཆི་དགོས་བསམ་པ་བརྟེན་གྱི་ང་བསམ་པའི་གི་ལོང་ན་ལོང་མི་ཐུབ་འགྲོ་ན་འགྲོ་མི་ཐུབ་ང་མགྱོགས་པ་ཤི་རོགས་བྱས་ན་བསམ་པ་ལྟ་བུ་གི་དེ་འདྲའི་ཡིད་སྨོན་དང་རེ་བ་བརྒྱབ་རྒྱུ་དེ་དེ་ཆུང་གི་ཡོད་རེད་བ། ད་ང་རང་ཚོ་བོད་པ་ཚོ་ཕར་ཚུར་ལྟོས་དང་ཧ་གོ་གི་འདུག་བ། རྒད་པོ་ཁ་ཤས་ལ་འཆི་རོགས་གྱིས་ང་ཤི་ཐུབ་དགོས་ཀྱི་ཡོད་ང་ཤི་རྒྱུ་མིན་གི་ཟེར་དེ་སྡུག་བསྔལ་སྒྲུང་དགོས་རེད། ཤི་རོགས་བྱེད་རྒྱུ་ཅན་གྱི་རེ་བ་བརྒྱབ་བསྡད་རེད། དེ་རེ་བ་རྒྱག་མཁན་གྱི་གང་ཟག་དེ་ཁོ་ཆོས་ལ་ཡིད་ཆེས་མེད་པ་ཅིག་དང་ཆོས་འདོན་སྒྲུབ་བྱེད་མི་ཐུབ་པ་དང་མ་ཎི་འདོན་མི་མོས་པའི་གི་གང་ཟག་ཅིག་ཡིན་པ་བརྒྱ་ཆ་100་རེད། དེའི་རྒད་པོ་དེ། འོ་ད་ཆོས་ལ་ཡིད་ཆེས་ཡོད་མཁན་ཅིག་དང་ཆོས་ལ་སྙིང་རུས་ཡོད་མཁན་ཅིག་ང་སང་ཉིན་ཤི་ཚར་དུས་ངས་མ་ཎི་རྐང་གཅིག་ཡིན་དེ་རིང་ཚར་སོང་ན་དེ་སང་ཉིན་ཤི་ཚར་བའི་རྗེས་སུ་ང་ཕན་འབྲས་ཡོད་ཤག་ཤག་ཡིན་བསམ་པའི་དམ་པའི་ཆོས་ལ་ཡིད་ཆེས་ཡོད་མཁན་རྒད་པོ་རྒན་མོ་དེ་ཚོ་ལྟོས་དང་ང་ཤི་རོགས་བྱས་ན་སོ་གསོལ་འདེབས་བྱེད་མཁན་དེ་ལ་རེ་བ་རྒྱག་མཁན་རྩ་ནས་ཡོད་མ་རེད། ད་དེ་བརྒྱ་ཆ་100་ཐག་བཅད་ཐུབ་ཀྱི་རེད། དེའི་རྒྱུ་མཚན་གྱི་ཐོག་ནས་ཁྱད་པར་ཆེན་པོ་ཞེ་དྲག་བྱུང་འགྲོ་གི་རེད། དེ་ལ་བརྟེན་ནས་ང་རང་ཚོ་ད་དེ་རིང་ཁ་སང་ཕྱི་རྒྱལ་ལུང་པ་དེ་ཚོ་ཐོག་ནས་འགྲོ་གི་དཔེ་འདྲ་འདུག་བ། དེ་འདྲའི་རྒད་པོ་རྒན་མོ་ང་འདི་འདྲ་ཞིག་འགྲོ་འདི་འདྲ་དཔེ་མང་པོ་ཐུག་སོང་། དཔེར་ན་ཉམས་མྱོང་གི་ཐོག་ནས་ང་ལོ་98་ཡིན་99་ཡིན་ལོ་103་ཡིན་ཟེར་ནས་ལོ་ནས་ཆེ་ཐིག་གོ། དེ་རྒྱ་རིགས་ཕྱི་རྒྱལ་དེ་ཚོ་ཐོག་ནས་ང་རང་ཚོ་བོད་པ་ཚོ་དང་འདྲ་མ་རེད་བ། ཁ་ལ་ཟ་ཡ་བཏུང་ཡ་ག་རེ་ཡིན་ན་ཆུང་ཆུང་སྒང་ནས་ཤེས་བྱ་གི་ཐོག་ལ་ཕན་ཕྱོགས་ག་རེ་རེད་གནོད་ཕྱོགས་ག་རེ་རེད་དེ་ལ་སློབ་གྲྭ་ནང་ནས་སློབ་སྦྱོང་བྱེད་འགྲོ་དགོས་རེད་བ། དེ་སློབ་སྦྱོང་ཚང་མས་ཤེས་ཀྱི་ཡོད་རེད། ཁ་ཟས་ཀྱི་ཟ་རྒྱུ་བཟའ་བཏུང་ག་རེ་ཡིན་པ་དེ་ལུས་འཕྲོད་བསྟེན་ཕན་ཕྱོགས་ཀྱི་ཟས་འདི་རེད་གནོད་ཕྱོགས་འདི་རེད་ཟེར་ཚང་མ་ཤེས་ཀྱི་ཡོད། དེ་ནི་ང་རང་ཚོ་བོད་པ་ཚོ་ད་ལྟ་གྲོང་གསེབ་ཐམས་ཅད་ཤེས་དགོས་ཐམས་ཅད་ནི། རྟ་རྒྱུག་དུས་དེ་རྟ་གི་རྗེས་རྒྱུག་རྐྱང་རྐྱང་བྱས་ནས་ཚར་འོང་རྒྱུ་རེད། ཤི་ཤི་བར་དུ་ཟོག་རྒྱུག་དུས་དེ་ཟོག་རྐྱང་རྐྱང་མཉམ་དུ་ཚར་ནས་ཟོག་མཉམ་དུ་ཤི་འགྲོ་གི་རེད། དེ་ནི་དེ་ཡིན་དུས་ཅིག་ཅིག་གི་ཟོག་ནི་ཟོག་རེད་བ་ཡ། རྟ་ནི་རྟ། དུད་འགྲོ་ནི་དུད་འགྲོ་རེད། དེ་ནི་ཅིག་ག་རེ་ཟས་ཟོས་ན་ཕན་གྱི་ཡོད། ག་རེ་ཟས་ཟོས་ན་གནོད་ཀྱི་ཡོད། ཅིག་གང་ཅིག་ཟེར་མཁན་ཡོད་མ་རེད། བསླབ་མཁན་ཡོད་མ་རེད། སྦྱོང་མཁན་ཡོད་མ་རེད། ཁོ་དགེ་རྒན་བྱས་ན་སྣེ་ཁྲིད་བྱས་ན་ག་རེ་བྱས་ན་དུད་འགྲོ་རྐྱང་རྐྱང་རེད་བ། དེ་མཉམ་དུ་དེ་ང་རང་ཚོ་བོད་པ་ཚོ་གི་མཉམ་དུ་ལ་དཔེ་མ་སྲིད་འདི་དཀའ་ངལ་ཆེན་པོ་ཞེ་དྲག་རེད། ཚེ་སྲོག་དུས་ལ་མ་བབ་གོང་ནས་ཤི་ཚར་སོང་གི། ནད་ཀྱིས་ཟིན་ཚར་སོང་གི། ཟ་ཉལ་འགྲོ་བསྡད་འཐུང་བསྡད། ཟ་བསྡད་འཐུང་བསྡད། ཟ་ཉལ་འཐུང་ཉལ་རྐྱང་རྐྱང་གི་འཕྲོད་བསྟེན་དེ་མ་བྱས་ནས་དེ་ནི་ ཁྱད་པར་དུ་ཡང་ཅིག་ཡ་ང་རང་ཚོ་སངས་རྒྱས་བསྟན་པ་ལ་དངོས་གནས་སངས་རྒྱས་སེམས་ཅན་ཐམས་ཅད་ཕན་ཐོགས་མཁན་ཅིག་གི་བྱ་བ་གི། དེ་ནི་བླ་མ་དམ་པ་གོང་མ་བཀུར་འོས་ཅིག་དེ་སོགས་ཐམས་ཅད་ཀྱི་སྐུ་ཚེ་ཆུང་ཆུང་ལ་སྐུ་ཚེ་འཕྲོ་བརླག་འགྲོ་ཀྱང་གི་དཔེ་མ་སྲིད་མང་པོ་རེད་འདུག་བ། དེ་འདྲའི་ཤེས་བྱ་ཤོད་ལུགས་ཐད་སོང་བཏང་ན་འཕྲོད་བསྟེན་ཐོག་ནས་ཅིག་བཤད་ན་ད་དུད་འགྲོ་དང་ཧ་ལམ་གཅིག་པ་འདྲ་བོ་རེད། ང་རང་ཚོ་བོད་པ་ཚོ་ཕན་ཕྱོགས་འདིར་ཟེར་ནས་གཏན་ནས་ཤེས་ཀྱི་མ་རེད། གནོད་ཕྱོགས་འདིར་ཟེར་ནས་འཛེམ་ནས་ཤེས་ཀྱི་མ་རེད། ག་རེ་རག་ན་ཟ་རྐྱང་རེད། དུད་འགྲོ་དང་གཅིག་པ་རེད། ག་རེ་འཐུང་ཡ་རག་ན་འཐུང་རྐྱང་རེད། དུད་འགྲོ་དང་གཅིག་པ་རེད། དེ་ཚེ་དེ་ལ་ཡང་དུད་འགྲོ་ཙམ་གྱི་ཚེ་སྲོག་ཙམ་མ་གཏོགས་བརྟན་གྱི་མ་རེད། ཁོ་དེ་ནས་ཤི་འགྲོ་གི་རེད། འོ་དེ་རེད། དེ་ཕྱི་རྒྱལ་འདི་ཚོ་དེ་འདྲའི་རེད་མི་འདུག་བ། ཆུང་ཆུང་གོང་ནས་སློབ་སྦྱོང་སྤྲད་མཁན་གྱི་སྤྲད་ཤེས་མཁན་གྱི་ཤེས་དགོས་དེ་ཕན་ཕྱོགས་བསྟན་ཤེས་ཀྱི་འདུག་བ། གནོད་ཕྱོགས་དེ་ཧ་གོ་བའི་ཐོག་ནས་འཛེམ་ཤེས་ཀྱི་འདུག་བ། དེ་འཛེམ་པའི་སྟོབས་ཀྱི་སྒོ་ནས་ལོ་80 90ད་70མན་ཆོད་ཚར་དེ་ལ་ཁོ། ད་ཅི་ང་རང་ཚོ་བོད་པ་འདྲ་ན་70ནང་ལ་བསྡད་མཁན་མི་ཅིག་ཚེ་དོ་དཔེ་ཉུང་ཉུང་རེད་བ། 80 90དོ་ད་ཡོད་སྲིད་ཀྱི་རེད་མ་གཏོགས་ཀྱི་ཧ་ཉོ་ལས་པའི་ཀྱི་ཉུང་ཉུང་རེད་བ། དེ་ཕྱི་རྒྱལ་དེ་ཚོ་ལོ་80 90ཕར་ཡོད་དེ་105ཡིན་དྲུག་ཡིན་ཟེར་གྱི་དཔེ་མ་སྲིད་མང་པོ་འདུག་བ། དེ་དེའི་རྒྱུ་མཚན་དེ་བྱས་ནས་འདི་ནི་ཤི་ནས་ཐུག་ཡོད་མ་རེད། གཞི་རྩ་གང་ཡིན་ཟེར་ན་ཁོ་འཕྲོད་བསྟེན་ཡག་པོ་དེ་བྱས་དགོས་པའི་རྒྱུ་མཚན་ལ་བརྟེན་ནས་ལུས་ལ་ནད་ཡོད་མ་རེད། འོ་ནད་ན་ཚ་ཅི་གང་ཅི་ཡོད་མ་རེད། དེ་ཤི་དུས་དེ་ནད་མེད་ཚར་དུས་ཤི་ནས་ཐུག་གི་ཡོད་མ་རེད། དེ་ནི། འོ་ད་ང་ཤི་གི་མི་འདུག་ཟེར་ནས་འགྲོ་འདུག་བྱེད་དགོས་ན་དེ་ཁོ་ལོ་ཆེ་ཐེ་ཁོ་ཚར་སོང་ཟེར། གོང་ནས་བཤད་པ་ནང་གི་རྐང་ལག་གང་གི་གི་རྩ་ནས་གཟུགས་པོ་ཡར་ཁུར་ཚུགས་ཐུབ་ཚད་ཀྱི་ནུས་པ་རྩ་ནས་ཡོད་མ་རེད། དེ་ནས་དེ་ནང་གི་གཅིག་གི་གཅིག་གི་དྲོན་པོ་ཅིག་གྱོན་ཡག་པོ་ཅིག་གྱོན་དགོས་བསམ་ན་ནི་གཟུགས་པོ་ཁོ་རང་དེ་ནི་གོང་ནས་ཞུས་པ་ནང་ཤ་ཐམས་ཅད་བཀང་ནས་ཧོབ་ཚར་རེད། རུས་ཐམས་ཅད་ནི་འབུར་ཏེ་དེ་ནི་འབུར་གཤོང་ཐམས་ཅད་གང་ཚར་རེད། དེ་ལྟ་བུ་ཅིག་དེ་མཛེས་པོ་ཅིག་འོང་རྒྱུ་ཅི་ཡོད། ད་དེ་ལྟ་བུ་ཞིག་ནི་དེ་ཅི་ཚ་བོ་ཚ་མོ་བུ་རྒྱུད་ཐམས་ཅད་རང་རང་སོ་སོ་ལྟོ་གོས་འཚོལ་དགོས། ལས་ཀ་རྐྱང་རྐྱང་འགྲོ། ད་ཅི་རབ་ཏུ་བྱུང་ན་དེ་གཡོག་མཁན་ལྟ་མཁན་ཅིག་གི་གཡོག་པོ་འདྲ་ཅིག་གཡོག་མོ་འདྲ་ཅིག་བཞག་སྟངས་ཤིག་གཡོག་པོ་གཡོག་མོ་ཐམས་ཅད་དེ་བཞག་ཟི་ཐམས་ཅད་ཀྱི་ཡག་པོ་ཅིག་ཡོད་རོགས་བྱས་ན་དོ། ཁོ་གི་ཅིག་གི་གཡོག་རོགས་ལྟ་རོགས་འདྲ་ཨོ་ཙི་བྱས་འགྲོ། དེ་ཡིན་ན་ཁོས་གཡོག་ཚད་ལྟ་ཚད་ཐམས་ཅད་ཁོ་རའི་གཡོག་ཟས་རག་ཡ་དང་གཡོག་གླ་རག་ཡ་གི་ཆེད་དུ་རེད་མ་གཏོགས་རྒད་པོ་དེ་ལ་བྱམས་སྙིང་རྗེ་བྱས་ནས་གཡོག་མཁན་ལྟ་མཁན་སུ་ཡང་ཡོད་མ་རེད་བ། དེ་ཅིག་ངོ་མ་ཅིག་བྱམས་སྙིང་རྗེ་སྤྲད་ནས་ཕན་སེམས་ཅིག་གི་ཐོག་ནས་གཡོག་མཁན་དཔེ་མ་སྲིད་ཉུང་ཉུང་རེད། ཁོ་ཁྱིམ་བདག་དེ་གི་བོ་སི་དཔོན་པོ་དེ་སླེབས་སོང་མཐོང་འགྲོ་ས་སོང་ན་དེའི་སྔོན་ནས་ཅིག་གི་བཟོ་བཟོ་བྱས་ནས་ཁ་ཡག་ལོ་ཡག་འདྲ་བཤད་ནས་ཅིག་བལྟས་ཚེ་གཡོག་རོགས་འདྲ་བྱེད་རོགས་བྱེད་གི་ཤི་ཤི་འདྲ་བདའ་བདའ་འདྲ་བྱེད་རོགས་བྱེད་གི་ཡོད་ན་བལྟས་ཚེ་རེད། ཕ་རེ་མི་རིགས་ས་སླེབས་ཚར་དུས་ཀུན་ནས་བཙན་བཙུགས། དེ་ནས་ཅིག་འགྲིག་སོང་ན་སློང་རོགས་བྱེད་གི་མ་རེད། དེ་ནས་ཅིག་ད་རུང་རྒྱབ་སྡུག་བྱས་ནས་ཕར་ཤི་རྩ་ལ་གཏུག་མ་དགོས་ན་ཡག་ཤོས་དེ་རེད། གཡོག་པོ་གཡོག་མོ་ཐམས་ཅད་དེ་འདྲ་བྱེད། ཁ་ཤས་ཀྱིས་དེ་ནས་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ཐམས་ཅད་ཕ་མའི་མི་རིགས་ས་ནས་སྡང་རྒྱག་བསད་འཕྲོ་བརླག་འགྲོ་རྒྱུ། དེ་རྒད་པོ་རྒད་མོ་ཐམས་ཅད་རྒྱབ་རྡུང་སྤྲད་མཁན་དེ་འདྲའི་གཡོག་པོ་གཡོག་མོ་གནས་ཚུལ་མང་པོ་ཞེ་དྲག་ཐོན་གི་འདུག་བ། ད་དེ་ཁོ་གི་གཡོག་པོ་གཡོག་མོ་ཐམས་ཅད་དེ་ན་སླེབས་འོང་པའི་དོན་དག་ཁོ་རའི་གཡོག་ཟས་རག་ཡག་གི་ཆེད་དུ་སླེབས་རྒྱུ་རེད་མ་གཏོགས་ཅིག་རྒད་པོ་རྒད་མོ་བྱམས་སྙིང་རྗེ་ཞིག་ཡ་སླེབས་རྒྱུ་མ་རེད་བ། དེ་དེ་འདྲས་ཅན་གྱི་རེད། ད་དེ་འདྲས་བྱེད་དུས་དེ་ཉེ་ས་གི་ཐོག་ནས་ཕར་འདྲི་ཚུར་འདྲི་དེ་ནས་ཕྱི་རོགས་མི་ཞིག་ད་དེ་ཚོ་ཐམས་ཅད་སླེབས་དུས་དེ་རིང་བླ་མ་ཅིག་སླེབས་འདུག་ཟེར་དུས་ང་ཚོ་ཁྲིད་འགྲོ་གི་འདུག་ཁྱོད་ང་མགྱོགས་པ་ཤི་རོགས་བྱེད་ཡག་གི་ཆེད་དུ་སྨོན་ལམ་དེ་སྟེར་རོགས་གྱིས། ང་ཤི་རོགས་བྱེད་ཡག་ཁྱོད་འདོན་པ་འདོན་ཤོག་ཟེར་ནས་རེ་བ་དེ་རྒྱག་རྒྱུ་མ་གཏོགས་ཅིག་ཡོད་མ་རེད། ཤ་ཚ། ད་དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ལ་ཆོས་ཤེས་གི་ཡོད།